ལགས་སོ། ད་བོད་ཟླ་དང་པོ་ཟེར་ཡ་དེ་དོགས་འདྲི་ཟིག་གནང་འདུག་དེ་གསལ་པོ་ཟིག་རང་གིས་ཤེས་གི་མི་འདུག་ལགས། ད་གང་ཟག་གཅིག་ལ་དེ་ནས་སྟོན་པའི་བདེན་བཞིའི་བླང་དོར་ལ་སོགས་པ་ཇི་ལྟ་བ་བཞིན་དུ་མཁྱེན་རེ་ཞེས་པའི་མཁྱེན་པ་དེ་ཅི་ཤེས་ཀྱི་རྒྱུ་ཡང་ཡོད་མ་རེད་བསམ་པ་དང་། མཁྱེན་པ་དེ་དག་གིས་ཇི་ལྟ་བ་བཞིན་དུ་དེ་ལྟར་ཤེས་པའི་ཤེས་བྱེད་ཀྱི་རྒྱུ་ཡང་མེད་བསམ་ན། དེ་ནས་སྙིང་རྗེ་ལ་སོགས་པ་དེ་དག་གོམས་པའི་གོམས་པ་མཐའ་མེད་དུ་འཕེལ་བ་ཡང་ཡོད་མ་རེད་བསམ་འདུག་ནས། ད་དེ་འདྲའི་གི་དེ་ནས་རྟགས་ཡང་རྟགས་དེ་དག་གི་བསྒྲུབ་བྱ་རེ་རེ་གི་ལྡོག་ཕྱོགས་ཀྱི་ལོག་རྟོག་རེ་ཡོད་མོད། ལོག་རྟོག་ཚང་མ་རྒྱུད་ལ་ལྡན་པའི་གང་ཟག་ལོག་རྟོག་ཤས་ཆེན་པོ་དེ་འདྲ་ཡོད་ན། ད་རིམ་པ་བཞིན་དུ་དང་པོ་ལོག་རྟོག་གཅིག་ལྡོག་པར་བྱེད། དེ་ནས་ཡང་དེའི་འཕྲོ་གི་ལོག་རྟོག་གཅིག་པོ་དེ་ལྡོག་པར་བྱེད། ཐུར་ཐུར་བྱས་ནས་འགྱོ་དགོས་ན་ཨེ་ན་འདྲ་བསམ། དེ་མིན་གང་ཟག་གཅིག་ལ་ལུགས་འབྱུང་ལྡོག་གི་རིགས་པ་བརྒྱད་པོ་བཀོད་བཏང་ས་ཟིག་ཅིག་དེ་འདྲ་ཟིག་ཨེ་ད་འདྲ་བསམ་སོང་ལགས། ཨོ་ལགས་སོ་ལགས་སོ། བོད་ཟླ་དང་པོ་གི་སྒྲུབ། ད་དེ་ཚོ་འདྲ་དང་པོ་ལགས་ཏེ། ཡུལ་གྱི་གནས་ལུགས་གཏན་ལ་ཕབ། དེ་ནས་སྟོན་པ་སངས་རྒྱས་ཟེར་ཡ་དེ་གཅིག་ཨོ་གཞན་དོན་དུ་རང་གི་བདེ་བ་བློས་བཏང་ཐུབ་པ་དང་། དེ་ནས་གཞན་དོན་དུ་སྡུག་བསྔལ་དང་དུ་ལེན་ཐུབ་མཁན་གྱི། དེ་འདྲའི་གི་གཞན་དང་མ་འདྲ་བའི་ཆེས་གཞན་ལ་དམིགས་པའི་སེམས་ཤུགས་ཆེན་པོ་ཟིག་ཡོད་ནོ་དེ་ཚོ་འདྲ་དུ་མི་མཐུན་ནས། ད་ཁོང་གི་རྣམ་པར་ཐར་པ་དང་ལོ་རྒྱུས་དང་དེ་དག་དེ་ནས་ར་སྤྲད། དེ་ནས་ཡུལ་དུ་དེ་ཁོང་གི་བསྟན་པ་དར་གི་མི་རྟག་པ་ཡིན་པ། སྡུག་བསྔལ་བ་ཡིན་པ། དེ་ཚོ་འདྲ་ར་སྤྲད་དེ། དེ་རུ་གོ་དགོས་ཀྱི་རེད་ལགས། ད་དེ་ཡང་དེ་སྔོན་དུ་ཚེས་སྔ་ཕྱི། ད་དེ་གྲུབ་གོ་དགོས་ཀྱི་རེད་བསམ་བསམ་འདྲ་བོ། འོ་དེ་འདྲའི་ཟིག་རེད། དེ་ནས་དེ་ལས་གཞན་པ་ཡང་གཅིག་གི་དྲི་བ་ཟིག་གནང་འོ། ད་དེ་ཅང་ན་རྒྱ་མི་ཤེས་གི། ད་སྤྱིར་བཏང་གི་ལགས་དེ་སྟོན་པ་ཚད་མའི་སྐྱེས་བུ་རྩལ་དུ་བཏོན་ནས་སྒྲུབ་ཀྱི་ཡོད་རེད་ལགས། རེད། ད་ནི་སྟོན་པ་སྐྱོན་མེད་དུ་ངེས་པ་ལ་དེའི་བསྟན་པ་བསྟན་པ་སྐྱོན་མེད་དུ་ངེས་པ། དེ་ལྟར་ངེས་པ་ལ་དེ་ནི་དེ་སྟོན་པའི་སྟོན་པ་སྐྱོན་མེད་ཡིན་པ། འོ་ད་དུ་རུ་ཡེ་ཤེས་གོ་དགོས་ས་རེད་ལགས། དེའི་རྒྱུ་མཚན་གྱིས་དང་པོ་ཡུལ་བདེན་བཞི་གཏན་ལ་ཕབ། དུ་རུ་ཡེ་དགོས་ས་རེད་གོ། ཨོ་ལགས་སོ་ལགས་སོ། ད་གསལ་བོ་མི་ཤེས་གི་ལགས། ཨོ་ལྗང་ལོ་ཅན་སོང་འདྲ་ད་དེ་དྲི་བ་དྲིས་ཡོད་ལགས། དེ་ནས་གཅིག་གོ་ལགས་སོ། ད་གཙོ་བོ་ཕྱི་རྟག་པ་བཟུང་ནས། ཤེས་པས་སྟོང་སྟེ་རིམ་དང་ཅིག་ཅར་གྱི་དོན་སྤྱི་གནས་པ་སྟོང་པའི་ཕྱིར་ཟེར་ནས། ད་རྟག་པའི་འབྲས་བུ་སྐྱེད་པ་ལ་གནོད་བྱེད་བལྟས་ནས། འབྲས་བུ་རིམ་གྱིས་སྐྱེད་ན་ནི། རྟག་པའི་ངོ་བོ་སྔ་དུས་ན་ཡོད་པའི་ཕྱི་དུས་ན་ཕྱི་དུས་ན་ཡོད་པའི་ཆ་ཡོངས་རྫོགས་སྔ་དུས་ན་ཡོད་པ། ཞེས་པའི་རྟག་པ་གཅིག་ལྡན་གྱི་བྱ་བ་འདི་ཉམས་འགྱོ་གི་འདུག་འབྲས་བུ་ཐམས་ཅད་ཅིག་ཅར་དུ་སྐྱེད་པ་ཡིན་ན་ནི། འབྲས་བུ་སྐྱེས་པའི་སྐད་ཅིག་གཉིས་པ་ནས་འབྲས་བུ་རྒྱུན་ཆད་འགྲོ་གི་འདུག་ཟེར་ནས། ད་འབྲས་བུ་སྐྱེད་པའི་རྒྱུ་ལ་རྟག་པ་ཟིག་ཡོད་པ་དེ་ལ་དེ་ནས། འབྲས་བུ་འབྱུང་ཚུལ་དེ་ལ་རིམ་གྱིས་འབྱུང་གསུམ་ཅིག་ཅར་དུ་འབྱུང་བའི་གི་དུས་གཉིས་ཀྱི་སྟེང་ནས་བཤད་པ་ཞིག་རིམ་གྱིས་འབྱུང་ན་སྐྱེད་བྱེད་ཀྱི་རྒྱུ་དེ་ལ། དེ་ནས་ད་རྟག་པ་གཅིག་ལྡན་གྱི་ནུས་པ་མེད་ནི་ཟིག་རེད་འགྱོ། རྟག་པའི་ངོ་བོ་ཉམས་འགྱོ། ཅིག་ཅར་དུ་འབྱུང་ནས་ན་ནི་འབྲས་བུ་སྐྱེས་པའི་སྐད་ཅིག་གཉིས་པ་ནས་འབྲས་བུ་རྒྱུན་ཆད་འགྲོ། དེའི་ཕྱིར་ན་འབྲས་བུ་ཅིག་ཅར་དུ་སྐྱེ་བའི་དོན་སྤྱི་ཡང་གནས་གི་མི་འདུག་རིམ་གྱིས་སྐྱེ་བའི་དོན་སྤྱི་ཡང་གནས་གི་མི་འདུག་དེའི་ཕྱིར་ན་འབྲས་བུ་སྐྱེ་བའི་བྱ་བ་བྱེད་པ་མི་འཐད་གི་ཟེར་ནས། ད་རྟག་པ་དེ་ནས་ཤེས་པས་སྟོང་པ་དེ་དུ་གི་སྒྲུབ་གི་ཡོད་པ་རེད་ལགས། དེ་ནས་ལྟོས་མེད་ཀྱི་གཏན་ཚིགས་ཟེར་བ་རྒྱུ་དེ་གི་ཤེས་པ་གྲུབ་ཙམ་ནས་ཕྱིས་འབྱུང་གི་རྒྱུ་ལ་རག་མ་ལས་པ་འཇུག་པའི་ངོ་བོར་གྲུབ་ཐུབ་ནོ་སྟབས་ཀྱིས། དེ་སྒྲུབ་ད་ལྟ་ཤེས་པ་རང་གྲུབ་ཙམ་ནས་འཇུག་ངེས་སུ་སྒྲུབ་ད་འཇུག་པ། ངེས་འོང་འདི་སྐད་ཅིག་མ་ངེས་འབྱུང་འདྲ་མོ་དེ་གི་ད་མི་རྟག་པའི་དོན་དེའི་སྟེང་དུ་གྲུབ་འོང་དེ། ཀྱི་ཧུད་ཤེས་པ་མི་རྟག་པའི་ཡིན་པ་དང་ཤེས་ན་མི་རྟག་པའི་ཁྱབ་པ་སྒྲུབ་ཀྱི་ཡོད་རེད། ལྟོས་མེད་ཀྱི་ད། དེའི་རྒྱུ་མཚན་ཤེས་པ་གང་དང་གང་ཡིན་ན་རང་ཉིད་ཕྱིས་འབྱུང་གི་རྒྱུ་ལ་རག་མ་ལས་པ། རང་གྲུབ་ཙམ་ནས་འཇུག་པའི་ངོ་བོར་གྲུབ་ཐུབ་ནོ་དེའི་གི་ད་སྒྲུབ་ཀྱི་ཡོད་ནོ་དེ་མོ་ཟིག་རེད་ལགས། དེའི་རྗེས་འཇུག་གྲུབ་གོ་འདྲེ། ཀྱི་ཧུད་ད་འབྲས་བུ་སྐྱེ་བའི་བྱ་བ་བྱས་ནས་དེ་ནས་རྟག་པ་ཟིག་ཡིན་ན། ད་འགྲིག་གི་མི་འདུག་ཟེར་ནས་དེ་ལ་གནོད་པ་བསྟན་པའི་སྒོ་ནས་དེ་དེའི་རྟག་པ་ཤེས་པས་སྟོང་པ་སྒྲུབ་དགོས། འཇུག་སྒོ་ཤེས་པ་མི་རྟག་པ་སྒྲུབ་དགོས་ཡོད་རེད། དེ་ནས་ཁྱད་གཞི་ཡང་ཁ་ཁ་རེད། བསྒྲུབ་བྱ་རྟོགས་འོང་དུས་ངེས་དོན་རྒྱུ་ཡང་ཁ་ཁ་རེད། དེ་རུ་ཡང་ཁོ་འདྲ་རེད་ལགས། ཨོ་ལགས་སོ་ལགས་སོ། ར་ལོ་ཁ་དྲི་བ་ཞིག་དྲིས་འདུག་ལ། དེ་བརྩེ་བ་སྙིང་རྗེ་ཆེན་པོ་གོམས་པ་གཅིག་པུས་སྒྲུབ་དགོས་ས་མ་རེད་ལ། བརྩེ་བ་སྙིང་རྗེ་ཆེན་པོ་གོམས་པ་དང་བྱང་སེམས་སོ་སྐྱེ། ད་གཉིས་པ་གཉིས་ཚོགས་ཀྱི་བརྩེ་བ་སྙིང་རྗེ་ཆེན་པོ་གོམས་པའི་བྱང་སེམས་ཡིན་པ་དང་བྱང་སེམས་ལ་སྐྱེ་འཕགས་གཉིས་ཡོད་པའི་སོ་སྐྱེ་ཡིན་པའི་ཆ་ནས། དེ་ནས་རིམ་གྱིས་གོམས་པ་ལ་བརྟེན་ནས། དེ་སྟོང་པ་མངོན་སུམ་དུ་རྟོགས་པ་དང་བདག་མེད་མངོན་སུམ་དུ་རྟོགས་པའི་སྟོང་པ་རང་རྒྱུད་ལ་འབྱུང་རུང་ཡིན་པ། ཁྱབ་པ་སྒྲུབ་སྟངས་དེ་སྒྲུབ་དགོས་ས་བོ་ལགས། བརྩེ་བ་སྙིང་རྗེ་གོམས་ན་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་རང་རྒྱུད་ལ་འབྱུང་རུང་ཡིན་པ། དེ་སྒྲུབ་དགོས་ས་མ་རེད་ལགས། དེ་འཕགས་པ་ཡང་བརྩེ་བ་སྙིང་རྗེ་ཆེན་པོ་གོམས་ཁོ་འདྲེ་དེ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་རང་རྒྱུད་དུ་འབྱུང་ཚར་ཡོད་ནི་ཡོད་རེད་མོ། ད་དེ་ཡལ་བ་འགྲོ་ཡོང་དུས་དེ་རེད། དེ་ནས་སྤྱི་བཏང་གི་འོ་དེ་ནས་ཤེས་པས་བསལ་བའི་དབྱེ་བ་མཐའ་དག་ཡིན་ན་བཏགས་པས་བསལ་བའི་དབྱེ་བ་མཐའ་དག་ཡིན་ན། དེ་དགོས་རེད་ལགས། ད་དེ་བཏགས་པས་བསལ་བའི་དབྱེ་བ་མཐའ་དག་ཤེས་སྟོང་དུ་རྟོགས་ན། ཡང་ནམ་མཁའི་རྟག་པ་དང་ཤར་གྱི་རྟག་པ་དང་དེ་ཚོ་ཁུར་ཁུར་ཡི་གེ་དགོས་ཟིན་ཡོད་མ་རེད་ལགས། ད་གང་རྟག་པ་ཡིན་ན་ཤེས་པས་སྟོང་དགོས་བསམ་རྒྱུ་ངེས་སོང་དེ་ཆོག་རེད།